ད་ཨ་བུ་ང་གཉིས་ད་རིང་ཡང་རྩེད་མོ་སྙིང་རྗེ་མོ་ཅིག་རྩེ་ཡིན། རྩེད་མོ་ལྒང་བུ་གི་རྩེད་མོ་རྩེ་ཡིན་པ་འདི་ད་ལྟ་གྲ་སྒྲིག་བྱས་བསྡད་ཡོད། ར་བ། ཡང་ང་གཉིས་སུས་ཚོགས་པོ་དེ་རྩེ་རྩེད་མོ་རྩེ། ང་གཉིས་ཅ་ལག་ཕྱི་ལོགས་ཉོ་བཅས་འགྲོ་མེད་ད་ཡང་ང་རང་ཡིན་ངོ་ནས་ནང་ལ་སི་ཊོག་ཡོད་སྐྱོ་རྐྱང་རེད། ཕྱི་ལོགས་འགྲོ་དགོས་ར་མེད་གོམ་པ་རྒྱབ་མེད་ནང་སྒོ་ཕྱེ་མེད། འདི་རྣམ་པ་ཚོ། འདི་འཇམ་དབྱངས་ཀྱིས་ཟེར་རྒྱུ། ཁོ་རང་ཁོ་རང་ཟེར་རྒྱུ། མགོ་ལ་ཁབ་བྱས། འདི་པེན་སིལ་རེད་པེན་སིལ། འདི་ག་རེ། འདི་ལྒང་བུ། ལྒང་བུ་རེད། ལྒང་བུ་འདི་ཁ་ཤས་བཞག་ལ་ན། འདི་པེན་སིལ་དུ་སུ་གཡུག་གི་ར། གཡུག་སྐབས་སུ། ཨ་ནི་ཁོ་ཏག་ཏག་འདིག་མི་འདུག་ཁོ་ཡ་མ་དུ་སུ་ཁོ་འགྲོ་ད་དེ་མ་ཡོང་བྱེད། ཡིན་གཅིག་གི་ ཡིན་ཆབ་སྤྲོ་ར་ཆབ་སྤྲོ། བེ་ལེན་སི་བྱ་བྱེད་ད་ཆབ་སྤྲོ་ང་ཉིད་ལ་ཆབ་སྤྲོ་ཡོད་མ་ར་ང་དེ་ཡིན། ད་རྩེད་མོ་ག་ན་རྩེ་ན་སྣམ་བུ་དེ་ཁྱེར་རྒྱག་ཨ་བུ་ལྒང་བུ་ཡ་ག་ཁེ་པིན་དེ། ངས་པིན་དེ་ཁྱེར་པིན། པིན་དེ་དེ། དེ་ལེན་པས། ད་འདི་རྩེད་མོ་རྩེ་ལ་ཅ་ལག་ག་རེ་དགོས་རེད། དང་པོ་ག་རེ་དགོས་རེད། ཊེ་བལ་ཞིག་དགོས་རེད། ཡ་དེ་ག་ཞིག་གི་ལྒང་བུ་དགོས་རེད། གསུམ་པ་དེ་ད་སྤུག་རྒྱག་འདི་རེ་ཞིག་དགོས་དེ་འདི་མིན་ན་ཁ་རྒྱབ་སོང་འགྲིག་ལ། ཨ་ནི་བཞི་པ་དེ་ག་རེ་དགོས་འདི་དགོས་འདི། འདི། ཨ་ནི་ལྔ་པ་དེ་འདི་ཡང་ནས་ཧོ་འདི། འདི་ཁ་ཅིག་ནང་ནས་ཁོ་འདི་ང་ལ། སེམས་མེད་ད་ངེད་གཉིས་སོ་ལོ་ཊེབ་ག་རེ་སོ་ལོ་ཊེབ་ཡག་པོ་རིག་མི་འདུག་ར། སྦྱར་རྩི་ཡག་པོ་སྦྱར་ཐུབ་མི་འདུག་ཨ་ནི་ད་ང་གཉིས་ད་པིན་འདི་ཡག་ག་ར་ང་རང་གཉིས། མིག་གི་ཟུར་ལྟ་རྒྱབ་ནས་ལྟོས་རེ་སུས་ཡག་པོ་ལྟོས་ཐུབ་ད་ལྟ། ཝ། ག་ས། ཡ་ཐོག་ཁ་ལ། གང་ལ་ཁ་ཚོ་རེད། གང་ལ་མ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 ་ག་ད། མ་མ། ཚོན་ཁྲ་ཚོན་ཁྲ། ཚོན་ཁྲ་གཅིག་པུ་བྱས་རེད། གཅིག་གཅིག་མ་བྱས་ན་ཁ་ལོ་དེ། སྙིང་རྗེ། ཌེ་ཀོ་རེ་ཤན་སོང་ཞེས་ཐང་དེ། ནི་ཚོན་ཁྲ་གསུམ་མ་གཏོགས་གཉིས་གཉིས་བཞག་རེད། ཚོན་ཁྲ་མ་ལེན། གཉིས་གཉིས་བཞག་པ་གཞན་པ་ཁ་ཅིག་ནང་བ། ཁོ་འཚང་ཁ་རྒྱབ་ན་ཡང་ཕོག་དེ་ཤུ་སྐབས་སུ་ཡང་། མཉམ་སྡོད་འགྲོ་ར། ག་ལེ་ཅག་ལྒང་བུ་ལ་འདི་མ་བྱེད་ད་དམར་རྩི་ད། ཨོ་ཁེ། Okay, perfect. Perfect. Perfect, perfect. ངེད་ཀྱི་ལམ་ཚེ་དང་པོ། ད་སྔོན་པོ་ར། སྔོན་པོ་ཞིག་ཧེ་པི་བར་ཌེ་རེད་ཤག་ང་ཅག་ཧེ་པི་བར་ཌེ་རེད་ལྒང་བུ་ལྷ་མོ་འཛུལ། ད་ནང་བསྡད་སྐབས་སུ་ནི། ལས་ཀ་ཅི་ན་མ་ཤེས། ཉི་མ་མ་ཐོན་སྐབས་སུ་གྲོད་ཁོག་རིལ་རིལ་ཆགས་རེད་རྒྱགས་པ་རིལ་རིལ་ཆགས་ཟེར་ད། ད་རིང་ང་གཉིས་ཕར་སི་ཊའིམ་ནང་བུ་ལ་ཤུ་ཊིང་བྱེད་ཀྱི་ཡོད། ང་རང་གཉིས་བེཌ་རུམ་རེད་དེ། ཡིན་ནའི་ཌིས་རི་སི་པེཀ་རེད། ལྒང་བུ་ཚང་མ་བཟོས་ཚར་ཡ། ད་ང་གཉིས་འདི་ཞུས་འདི་ད་རིང་འཇམ་དབྱངས་ཀྱིས་བཟོས་རེད་ཡ། སྨྱུ་གུ་སྒང་ལ་རྩེབ་ཏོ་འདི་བྱས། ཨ་ནི་འདི་ཨེ་འདྲ་བྱས་ཞུས། ད་ང་གཉིས་ཡ་སེ་ཀེན་ཡ། སེ་ཀེན་30་ནང་ལོགས་ལ་ང་རང་གཉིས་སོ་སོ་ལྒང་བུ་ག་ཚོད་གཏོད་ཐུབ་འདུག་འདི་ཨ་ནི་ཡང་སྐར་མ་བཀག་ནས་སྒོ་ནས་རྩེད་མོ་རྩེ་རེད། ཨ་ནི་ལྟ་ཤོག་ཨ། སི་ཊར་ཊི། འགོ་ཚུགས་ར། དུས་སྐད་ཅིག་འདི་གོང་ལ་ཞིག་གཅིག་བྱས། ཁ་མ་ཙོ། ཁ་མ་ཨ་ཕོ། སེ་ཀེན་10་མ་ལྷག་མ་ད་ལྟ་དགུ། བརྒྱད། བདུན། དྲུག་ལྔ། བཞི། གསུམ། ཚར། ཚར། ག་ཚོད་ལྟོས། ཨོ་ཡ། ངས་གསུམ་ལྟོས། ངས་གཉིས་ལྟོས། བསོད་ནམས་ཀྱིས་སེ་ཀེན་30་ནང་ལ་ག་ཚོད་གཏོར་རེད། གཉིས་གཏོར་ད། འདི་ཡང་ཁོ་རང་ཁོ་རང་ཞིག་ས། གསུམ་གཏོར་གསུམ། ལྟོས་མ། འདི་ཁོ་རང་ཁོ་རང་མ་རེད། འདི་ཨ་ནི་གཉིས་གཏོར་ཞིག་གཉིས་གཏོར། ང་གཉིས་གཏོར། ད་ག་ཅི་རེད་ད་ང་ར། འདི་ནི་ང་ཁ་ཤས་གྲ་སྒྲིག་བྱས་པ་རེད་ར། ཡ། མ་ར། ཏུ་ཇ་ཡང་ག་ཅི་པ་རེད། ང་གཉིས་སྒོ་ནས་ལྒང་བུ་ཅིག་ཕུ། ངས་གཉིས་ལྟོས་རང་འདི་ཡར་ཕུ་ཤག་གྱོང་ག་རེ་འདུག་ལབ་པ་ཞུ་ཡས་དེ་གཅིག་གཉིས་གཅིག་མ་གཏོགས་ཡོད་མ་རེད། ལམ་ཁ་འགྲོ་གི་འདུག་སྒོ་ནས་འདི་པར་དུ་དེ་ཚོ་བཟོ་འདུག་དེ་འདྲ་ཅིག་དགོས་ལ། ལང་མ་སོང་། ཡ། ཨ་ཕོ་བ་རི་རེད་ནའོ། ཡ་ད། གྲ་སྒྲིག་ཡིན་པས། ཐོབ་ཡ་ལ་ཡིན་ད་ཐོབ་ཡ་ཐོབ་ཡ། རེད། ང་ལ་དུས་ཚོད་འགོ་བཙུགས་ག་འགོ་བཙུགས། གཅིག་གཉིས་གསུམ། འགོ་བཙུགས། འོ་ཡ་ཁོང་ཚོ་གསུམ། ག་ལེ་བྱེད་ད་ཀྱེ། གཉིས་བྱས། གསུམ་བྱས། Oh my god. འོ་འདི། བཟོ་གྲྭ་འདི། 10། 9། 7། 6། 5། 4། 3། 2། 1། ཡ་རྫོགས་ས་རྫོགས། ཚ་ཨ་བུ་ཁྱོད་ར་ཅིག་དུས་ཚོད་ཚ། ག་ཚོད་ལྷག་ཡ། གཅིག་གཉིས་ལྷག་ཡ། གཉིས་ལྷག་ཤག་བྱས་གཉིས་ལྷག་ཤག་ཨ་ནི་གཉིས་ལྷག་ལ་དུས་ཁོས་བཞི་སྟེར་ང་གཉིས་སྟེར་ཡང་ང་ཤོར། ད་ག་ཅོར་ད་ ང་ཐོབ་ས། བྱས་ཐོབ་སོང་ཡེ། ཡེ། ཨ་ནི། ཆུ་ཚོད་སྟོང་པ་ནི་ནང་འདི་ནས་རྩེད་མོ་དེ་སྐྱིད་འདུག་སྒམ་པོ་གཅིག་སྒམ་པོ་རེད་ད་འདི་ནས་ཅི་མ་ཞིག་གོ་མི་འདུག་ནི། ཞུ་ཞུ་མང་པོ་གོ་མ་རྩེད་མོ་རྩེ། ཨེག་སར་སའིཛ་རེད་ཞེས་ཡ་ནང་ལ་ཇོག་གིང་། ཨོ་ཡ། ཚར་སོང་། ད་རིང་ལེ་ཚན་དེ་འདྲ་འགྲོ་རེད་ཤག་ང་རང་གཉིས་རྩེད་མོ་སྐྱིད་པོ་བྱུང་སོང་། ཨ་ནི་ཚང་མ་ལ་སྐྱིད་པོ་བཏང་ཨ་ནི་ལྕགས་པོ་བྱེད་རོགས་གནང་། ཨ་ནི་ད་རིང་དེ་ཙམ་རེད་ཤག་ཨ་ནི་མཇུག་མ་ལེ་ཚན་ལ་ཡང་འགོ་ནས་མཇལ་ཡོང་ལ་བ།